ད་དེ་བྱ་རྒོད་སྤོས་རེད། ཁ་སང་ང་ཚོ་བླ་མཚོ་ལ་ཐ་རེ་ཐོ་རེ་འདུག་ཨ། ད་ཁ་སང་ང་ཚོ་ཡི་གེ་ཡག་པོ་ཞེ་པོ་ཅིག་རྙེད་སོང་། ས་བྱ་རྒོད་སྤོས། ཞིང་ཁ་ནང་བཞིན་རེད། རྦད་དེ་རི་གཅིག་སྒང་ལ་རྦད་ཞེ་པོ་སྐྱེས་ཏེ་ཤི་ད། རྒན་ལགས་ཇི་ལྟ་རྦད་དེ། ཁ་སང་ལོ་གཉིས་དུས་ཡོང་སོང་བ་ཡི་གེ་དཀྱིལ་བཟོས་ནས། རྦད་དེ་མང་ང་ལ་བྱེད་ཉན་མི་འདུག་རྦད། ང་ཚོ་དཀྱིལ་དུ་བ་འཛུལ་ནས་པར་ཁ་རྒྱབ་ཡོད། རྒན་ལགས་པར་རྒྱབ་ཡོད་ཀྱི་རེད། སྐྱོན་ཡོད་པས། ད་དོན་དུ་བསྟན་གྱི་ད། མ་ར། དེ་བྱ་རྒོད་སྤོས་རེད། ད་ནམ་རྒྱུན་བྱ་རྒོད་སྤོས་ལ་ཡ་དེ་སྲིད་རེད། ག་སོ་རེད། འདྲ་པོ་སྦྱོར་བ། བྱ་རྒོད་སྤོས་ལ་གླ་རྩིའི་དྲི་མ་ཁ། ད་མེ་ཏོག་དབྱིབས་དུ་ཧོབ་ཏེ་ལྟ་དུས་བྱ་རྐང་མེ་ཏོག་འདྲ་པོ་འདུག་ག་དེ་ནས་བྱ་རྒོད་སྤོས་དེ་ཞེ་དྲག་ཆེ་ཡོད་རེད། འདབ་མ་སྦྱོར་བ། མེ་ཏོག་གི་འདབ་མ་ཁོ་རང་ཆེ་ཡོད་རེད། ཕོམ་ཆེ་ཡོད་རེད། ཡིན་ནའི་ནང་ལོགས་དེ་ཚོ་ཏོག་ཙམ་འདྲ་གི་མ་རེད། ནང་ལོགས་དེ་ཚོ་དེ། ནང་ལོགས་ལྟ་ཤོག་ཁྱེད་ཚོ། གཅིག་ཁྱད་མཚར་ཅིག་ཡོད་རེད། རི་བོང་དེ་འདྲའི་གི་ཨམ་ཅོག་གི་བཟོ་འདྲ། དེ། རི་བོང་འདྲ་བོ་ཡོད་རེད་དེ། ད་དེ། ནང་ལོགས་དེ་དུང་ཨམ་ཅོག་གཉིས་བྱས། འདི་བལྟས་བལྟས་ཉན་རབས་ཅིག་ཡོད་རེད། འོ་དེ་བྱ་རྒོད་སྤོས་དེ། ད་དེ་ལ་ཡ་འདྲ་བའི་དེ་ལ་ང་ཚོ་བྱ་རྒོད་སྤོས་ལ་གླ་རྩིའི་དྲི་མ་ཁ་སི་བྱས་ནས། ད་ཡིན་ནའི་གླ་རྩི་ངོ་མའི་དྲི་མ་སྣོམ་མ་མྱོང་ན་ཁྱོད་ཚོ་གླ་རྩིའི་དྲི་ག་འདྲ་ཡིན་མིན་ཧ་གོ་མ་རེད་པ། ད་དེ་ཚོ་ཕུར་བུ་བཏང་ནས་བཀོག་ཡོང་དུས་ད་ལྟ་དེ་ཚོ་དྲི་མ་སྣོམ་ན་དཔེ་དྲི་མ་ང་གི་ཡོད་རེད། གླ་རྩིའི་དྲི་མ་ཁ། འོ་བྱ་རྒོད་སྤོས་ལ་གླ་རྩིའི་དྲི་མ་ཁ་སི། འོ་དེ་བྱ་རྒོད་སྤོས་བྱས། ད་བྱ་རྒོད་སུག་པ། ད་དེ་བྱ་རྒོད་སུག་པ་དེ་ལ་རིགས་ཁ་ཤས་ཡོད་རེད། འདི་རིགས་གཅིག་རེད། ད་དེ་སྡོང་པོ་ག་ལེ་ག་ལེ་དཀྱིལ་དེ་ཡ་ཏོག་ཙམ་ཙོག་ཙོག་ཆགས་ཡོང་གི་རེད། ཡིན་ནའི་བྱ་རྒོད་སུག་པ་གཅིག་རྦད་དེ་ཙི་ཙི་ཤི་བའི་རོ་ནང་བཞིན་ཡོད་ཅེས་དཔེ་དེ་དེ་འདྲ་ཅིག་ཡོད་རེད། དེ་ཁོ་གཉིས་ཡིན་རྒྱུ་རིགས་གཅིག་རེད། དེ་ཡ་ཙོག་ཙོག་ཆགས་ཡོང་གི་འདུག་ག་དེ་རྐང་དེ་འདུག་སེ་བྱས། བྱ་རྒོད་སུག་པ་དེ་རེད་བྱས། ཨ་ནི་སྤུ་དེ་འདྲས་མང་པོ་བཏགས་ཡོང་གི་འདུག་ག་ག་ལེ་ག་ལེ་ཡར་ཐོན་ཡོང་གི་རེད། ཙོག་ཙོག་བྱས་ཐོན་ཡོང་གི་རེད། ད་དེ་ལ་ཡ་རིགས་གཅིག་དེ་སྡོང་པོ་ཆེ་ཆུང་དེ་ག་ཚོད་ཆེ་ཆུང་དེ་ག་ཚོད་ཡོང་གི་རེད། དེ་ནི་ལོ་མ་ཅིག་ཡོད་རེད་པ། ལོ་མ་དེ་ག་ཚོད་རང་ལྗང་ཤས་ཡོད་མ་རེད། མང་ཆེ་ཧ་ལམ་སྤུ་རེད་ཅིག་རེད། ནམ་རྒྱུན་དེ་ཡོང་གི་འདུག་ང་ཚོ་སྤྲ་བ་ཚོ་ཅི་ལྟར་ལོ་མ་ཡོང་གི་འདུག་དེ་ནང་བཞིན་སྤྲ་བའི་ལོ་མ་ནང་བཞིན་དགེ་འདུན་ཚང་མ་སྤུ་བྱས་ཅིག་རྦད་དེ་སྤུ་སོབ་སོབ་ཡོང་གི་རེད། སྡོང་པོ་ཁ་ཤས་ཆད་དེ་ག་ཚོད་དེ་འདྲ་ཡོང་གི་རེད། ད་བོད་དུ་བ་ཡིན་ན་ང་ཚོ་ཁོ་ལ་ཡ་ཡང་གངས་ལྷ་མེ་ཏོག་ཟེར་གི་ཡོད་རེད་པ། གངས་ལྷ་མེ་ཏོག་འོ་ཡ། བྱ་རྒོད་སུག་པ་བྱས། དེ། ད་དེ་རེད། གཡའ་བྲག་སྐྱེས་པའི་ཁེམ་པ་ཨ་ཀྲོང་། ཁེམ་པ་ཨ་ཀྲོང་ནང་དུང་ང་། རྩྭ་ཨ་ཀྲོང་། སྤང་ཨ་ཀྲོང་། ཁེམ་པ་ཨ་ཀྲོང་། ཁེན་ཆུང་སེ་གོ། གཡའ་བྲག་སྐྱེས་པའི་ཁེམ་པ་ཨ་ཀྲོང་། ད་དེ་གཡའ་བྲག་སྐྱེས་པའི་ཁེམ་པ་ཨ་ཀྲོང་ཟེར་མཁན་དེ་རེད། གཡའ་དང་བྲག་ཡོད་ས་ལ་སྐྱེ་མཁན། དོ་ས་ལ་སྐྱེ་མཁན། འོ་དེ། ད་དེ་ཚོ་སྐྱེ་ས་གཅིག་པ་གཅིག་པ་རེད། དཔེར་ན། བྱ་རྒོད་སྤོས་དང་ད་ག་ནང་བཞིན་དེ། བྱ་རྒོད་སུག་པ་དང་ད་ག་ནང་བཞིན་གཡའ་བྲག་སྐྱེས་པའི་ཁེམ་པ་ཨ་ཀྲོང་དང་། ཚང་ལ་མེ་ཏོག་དང་། ཁོང་ཚོ་སོ་ལོ་དམར་པོ་དང་དེ་ཚོ་སྐྱེ་སའི་ས་ཆ་ས་བབ་ཅིག་ཡོད་རེད་པ། ཧ་ལམ་ད་འདྲ་པོ་འདྲ་པོ་ཡོད་རེད། མང་ཆེ་ད་དེ་ཚོ་ལ་ཡང་མང་ཆེ་ལ་སྨན་ཟེར་གི་རེད། ང་ཚོ་ནམ་རྒྱུན་ལ་སྨན་ལ་སྨན་ཟེར་ལབ་བསྡད་འདུག་པ། ལ་ཟེར་དུས་ཡར་མཐོ་ས་ལ་ལབ་བསྡད་ཡོད་རེད། ལ་སྨན། འོ་ཡ། དེ་ཚོ་མང་ཆེ་ལ་སྨན་རེད། དེ་ས་མཐོ་ས་ལ་སྐྱེ་མཁན། ཕལ་ཆེར་མི་ཊར་རེ་ཆ་བཞག་ན། 3900་ཡན་ལ་སྐྱེ་གི་རེད། 4200། 4300་དེ་འདྲའི། 5000་མ་འདབ་ནང་ལ་ཡ་དེ་ཚོ་སྐྱེ་བསྡད་ཀྱི་རེད། གངས་ཐག་ཉེ་ས་རུ་ཅིག་རེད། བྲག་དང་དེ་འདྲ་ཡོད་ས་ལ། འོ་ཡ། ད་གཡའ་བྲག་སྐྱེས་པའི་ཁེམ་པ་ཨ་ཀྲོང་དེ། མེ་ཏོག་དེ་ལྟ་ཤོག་མེ་ཏོག་དེ། མེ་ཏོག་སྔོན་པོ་འདུག་པ་དེ། སྔོ་ཆོབ་ཆོབ་བྱས། ཡང་མེ་ཏོག་དེ་ཚོ་དབྱིབས་དེ་ཚོ་ཧ་ལམ་ཧ་ལམ་ཞིམ་ཏིག་གི་མེ་ཏོག་གི་དབྱིབས་འདྲ་པོ་ཡོད་དེ་ངས་འདུག་པ་དེ། ཨ་ནི་སྤུ་སོབ་སོབ་བྱས། ད་ཁོ་དམིགས་བསལ་ཁྱད་ཆོས་གཅིག་འདི་ད་ངས་ཐུ་ཤོས་ཡག་ཤོས་དེ་འདི་ཡོད་རེད། དྲི་མ་འདི། ཡ། ད་ཁྱོད་ཚོ་ལོ་མ་འདུག་པ། ཏོག་ཙམ་བཏོག་ནས་དྲི་མ་སྣོམས་ཤིག་ད། ཁེམ་པའི་ནང་ལོགས་ད་དྲི་མ་ཞིམ་པའི་གྲས་རེད་འདི་ཡང་། དྲི་མ་ཞིམ་པོ་ཡོད་རེད། མར་དང་ཁེམ་པ་སི། དྲི་མ་ཞིམ་པོ་འདུག་གས། ཁེམ་པ་ཁ་ཤས་ཡང་དྲི་མ་ངན་པ་འདུག་ག་དཔེར་ན། ཁེམ་པ་ནག་པོ་དང་ཁེམ་དམར་དེ་ཚོ། ཁེམ་པ་དམར་པོ་དེ་ཚོ་དྲི་མ་ངན་པ་ཡོད་རེད། དེ་ཚོ་དྲི་མ་ཞིམ་པོ་འདུག་ག་དེ་ནས་ད་ལྟ་ཁ་སང་ཁྱེད་རང་ཚོ་བཀོག་ཡག་གི་ཕུར་ནག་དེ་ཡང་དྲི་མ་ཏོག་ཙམ་ངན་པ་འདུག་ག་ཡང་འདི་ཁེམ་པ་ཨ་ཀྲོང་ཁེན་ཆུང་སེར་གོ། སྐྱ་སོབ་སོབ་བྱས་པ། སྤུ་སོབ་སོབ་དཀར་པོ་དེ། དེ་ཡང་དྲི་མ་ཞིམ་པོ་འདུག་ག་ནམ་རྒྱུན་ང་ཚོ་བསང་ལ་རྒྱག་གི་རེད། འོ་ཡ། དེ་གཡའ་བྲག་སྐྱེས་པའི་ཁེམ་པ་ཨ་ཀྲོང་ཟེར། འོ་དེ། ཕུར་ནག་དེ་རེད་ད། ལྷོ་ནག་དེ་རེད་པ། ད་ཁྱོད་ཚོ་དེ་མཁན་ཆུང་སྲས་སྒོ་དེ་བཀོག་མི་འདུག་བ། དུ་བ་མི་འདུག་བ། མཁན་ཆུང་སྲས་སྒོ་འདུག་པས། མི་འདུག་ཟེར་གྱི་ཡོད་ས་མ་རེད། མཁན་ཆུང་སྲས་སྒོ་དེ་འདི་ནས་ཕར་བལྟས་ནས་མཐོང་གི་འདུག་བ། ཕ་གི་འདུག་བ། ཤུག་པའི་སྡོང་པོ་ཡོད་སའི་འཁྲིས་དེ་བ་འདུག་བ། བལྟས་ཚེ་རྡོ་སྐྱ་སྐྱ་ཤག་ཤག་ཡིན་ངེས། སྤུ་མང་པོ་བྱས་ཏེ་ངེས། རྒྱབ་མདུན་གཉིས་ཀ་སྤུ་བྱས་ནས་སྡོང་པོ་ཆེན་པོ་རང་མ་ཆགས་ནས། ཨོ་མེ་ཏོག་སེར་པོ་ཆགས་ནས་མཁན་ཆུང་སྲས་སྒོ། ཡང་ལོ་མ་ཧོབ་ཏེ་ལྟ་དུས་དེ་འདྲ་པོ་ཡོད་རེད། ཧོར་མོང་འདྲ་པོ་ཡོད་རེད། ཨོ་ཡ། ད་དེ་བུར་ནག་དེ་རེད། བུར་ནག་ད་ང་ཚོ་དེ་སྨན་ལ་མང་ཆེ་ད་ལོ་མ་དེ་ད་དེང་སང་དེ་ག་ཚོད་རེད། གཉན་འཇོམས་ཀྱི་བོད་སྨན་ནང་ལོགས་གཉན་འཇོམས་ཀྱི་སྨན་ཡག་ཤོས་གྲས་ཅིག་རེད་ད། ད་གླ་རྩི་མེད་ན་ང་ཚོ་མཚམས་མཚམས་དེ་ཁྱེར་འདྲ་བསྡུས་ནས་བེད་སྤྱོད་བྱེད་དགོས་རེད་བ། ད་གླ་རྩི་དེང་སང་དཀོན་པོ་རེད། ཁོ་ལྷག་པར་དུ་ཁོར་ཡུག་དམ་དྲག་ཁོང་ཆགས་འགྲོ་གི་རེད་བ། འོ་ཡ་ད་དེ་ཤུག་པ་ཚེར་ཅན། ཤུག་པ་ཚེར་ཅན་ཟེར་དུས་ལོ་མ་དེ་ལ་ལབ་བསྡད་ཡོད་རེད། ཤུག་པ་ཚེར་མ་ཅན་ང་ཚོ་ཧོབ་ཏེ་འདུག་སེ་འཇུ་དུས་ལག་པ་ལ་ཟུག་གི་འདུག་བ། ད་ཡང་ཁོ་འདུག་སེ་ཡར་བྱས་ན་ཟུག་གི་མ་རེད། འདུག་སེ་མར་བྱས་ན་ཟུག་གི་འདུག་བ། ཁོ་བཀོག་ཡོང་དུས་འདུག་སེ་བྱས་བཀོག་ན་ཟུག་གི་མ་རེད། གང་ཡིན་ཟེར་ན་ལོ་མ་དེ་ཁོ་རང་ཚེར་མའི་དབྱིབས་དེ་གང་ག་ཡར་གྱེན་ལ་རྒྱུག་བསྡད་ཡོད་རེད་བ། གྱེན་ལ་རྒྱུག་བསྡད་ཡོད་རེད་བ། བྱེད་དུས་ཙམ་པ་མཚམས་མཚམས་ང་ཚོ་དེ་ཤུག་ཚེར་བཀོག་དུས་ཙམ་པ་ལག་པ་མར་དེ་འདྲས་བྱེད་ཀྱི་ཡོད་མ་རེད། འོག་ནས་འདུག་སེ་བྱས་འདུག་སེ་ཡར་འཐེན་པས་ན་ཨ་ནི་ཁོ་འཇམ་པོ་ཡོད་རེད། ལག་པ་ལ་ཟུག་གི་མ་རེད། འོ། གཞན་ཡང་ཁོ་ཚེར་མ་དེ་མཚམས་མཚམས་དེ་བྱེད་དུས་རྣོ་པོ་ཡོང་གི་རེད་བ། འོ་དེ་ཤུག་པ་ཚེར་ཅན་ཟེར་མཁན་འདི་རེད། ད་ཁོ་ལ་ཡང་འབྲས་བུ་མི་འདུག་ག་འདི་ལ་འབྲས་བུ་ནག་པོ་ཅིག་ཡོད་རེད། འབྲས་བུ་ནག་པོ་འབྱུང་གི་འདུག་ག་སྨིན་ཚར་དུས་ཙམ་པ་དང་པོ་ག་ཚོད་རེད། འབྲས་བུ་ཁོ་རང་བཏགས་པའི་སྐབས་དུས་ལ་སྔོན་པོ་རང་རེད། ག་ལེ་ག་ལེ་སྨིན་འགྲོ་དུས་ཙམ་པ་ང་ཚོ་རྒུན་འབྲུམ་ནང་ལོགས་ལ་ཡང་དེ་མདོག་དམར་སྨུག་ཅིག་ཡོད་ང་། འོ་དེ་ནང་བཞིན་ཆགས་འགྲོ་གི་མདོག་དེ་དམར་སྨུག་ཆགས་འགྲོ་གི་རེད། འོ་དེ་ཤུག་པ་ཚེར་ཅན་བྱས། ད་དེ་ཚོ་ཤུག་ཚེར་དེ་ཚོ་ང་ཚོ་ནམ་རྒྱུན་ཤུག་ཚེར་ཁྱེར་འདྲ་ཟེར་བྱས་ཏེ་ཁ་ལ་ཡང་ཆག་ཆེན་སྦྱར་ཏེ་ཤུག་ཚེར་ཁྱེར་འདྲ། ད་བྱུང་ན་ཤུག་པ་ཁོ་རང་གི་ལོ་མ་ཤུག་ཚེར་འདུག་སེ་བརྒྱབ་པ་ལས་ཁྱེར་འདྲ་བརྒྱབ་ན་ཡག་ཤོས་ཡོད་རེད། ཁྱེར་འདྲ་བརྒྱབ་ན་ད་དམིགས་བསལ་ཁོ་མཁལ་མའི་སྨན་ནང་ཤུགས་ཆེན་པོ་འགྲོ་གི་འདུག་བ། བ་ཟམ་དང་ཨ་རུ་བཅུ་པ་དང་ལ་སོགས་པ་དེ་ཚོའི་ནང་ལས་ང་ཚོ་ནམ་རྒྱུན་ཨ་རུ་བཅུ་པ་ཟ་མྱོང་ཉན་ཡོད་ན། ཤུག་ཚེར་དེ་གཅིག་ཟ་དང་ལམ་སང་ཧ་གོ་གི་རེད། ཨ་རུ་བཅུ་པ་བ་ཟམ་དེ་ཚོ་ཟ་ཡོང་དུས། ལམ་སང་ཁོའི་ནང་ལ་ཤུག་པའི་དྲི་མ་ཤུགས་ཆེན་པོ་ཞིག་ཡོད་རེད། ཨ་རུ་བཅུ་པ་དེ་ཚོ་ལྷག་པར་དུ་ཨ་རུ་18་ནང་ལ་ཡོད་རེད། ད་ཁོ་དམིགས་བསལ་གྱི་ཨ་རུ་བཅུ་པའི་ནང་ཤུགས་ཆེན་པོ་ཡོད་རེད་དེ། ཟ་ཡོང་དུས་ལམ་སང་ཤུག་ཚེར་བྲོ་བ་ལམ་སང་སླེབས་ཡོང་གི་རེད། བྱས་ཡོང་དུས་ངས་ནམ་རྒྱུན་ཁྱེད་རང་ཚོ་ཞུ་གི་འདུག་བ། ཁ་ལ་ཟ་དགོས་རེད། ཁ་ལ་ཟ་དགོས་རེད། ཁ་ལ་ཟ་ཡ་གནད་འགག་དེ་ག་རེ་ཟེར་ན་སྨན་སོ་སོའི་རོ་དེ་དང་དྲི་མ་དེ་ངེས་སོང་ན། རྗེས་མ་སྨན་རིལ་བུ་རང་སྒྲིལ་ཡོང་གི་རེད་བ། སྨན་རིལ་བུ་རང་སྒྲིལ་ཡོང་དུས་ཙམ་པ་མཚམས་མཚམས་ང་ཚོ་དེ་འདྲ་ཡོང་གི་རེད། ཁ་བྱང་བརླག་ཕྱིན། དེ་ནི་རིལ་བུ་གཅིག་པོ་ལྷག་བསྡད་རེད་བ། ད་དེ་ག་རེ་ཡིན་མིན་ངོ་ཤེས་མ་རེད་བ། ད་ཨེམ་ཆི་ཚོས་ངོ་རྟགས་ག་རེ་བྱེད་ཀྱི་རེད་ཟེར་ན། དྲི་མ་སྣོམ་དང་ཁ་ལ་ཟ་དེ་ཡིན་རེད་མ་གཏོགས་གཞན་ང་ཚོ་ཕྲུ་གུ་ལ་ལྟ་ཡ་ནི་མེད། རེད་བ། ད་ཁ་ཤས་རིལ་བུའི་མདོག་ལ་ལྟ་ག་ཕྱིན་ཏེ་མདོག་འདྲ་པོ་འདྲ་པོ་ཡོང་གི་རེད་བ། མདོག་འདྲ་པོ་འདྲ་པོ་ཡོང་གི་རེད་ལ། ལྷག་པར་དུ་སྨན་རིལ་བུ་ཨ་ཁག་35་ར་བྱིན་མིན་ན། ཨ་ཁག་35་དེ་དཔེ་དེ་སྒྲིལ་ཐེངས་མ་མང་པོ་འདུག་སེ་སྒྲིལ་བ་ཡིན་ནའི་ལས། ཧ་ལམ་འདུག་སེ་ཐེངས་མ་10་སྒྲིལ་བ་ཡིན་ན། དུས་མ་འདྲ་ལ་ཡ། ཐེངས་མ་10་སྒྲིལ་བ་ཡིན་ན། མདོག་དེ་ཧ་ལམ་གཅིག་པ་གཅིག་རྐྱང་། བརྒྱ་ཆ་100་ཐམ་པ་གཅིག་པ་གཅིག་རྐྱང་ཁག་པོ་ཞེ་དྲག་རེད། ང་ཚོ་རང་བྱུང་སྨན་དེ་ཚོ་བྱས། རྒྱུ་མཚན་ག་རེ་ཟེར་ན་སྨན་རྒྱུ། གཅིག་སྨན་རྒྱུ་ལ་རག་ལས་ཀྱི་རེད། སྨན་རྒྱུ་ཡག་ཉེས་ཀྱི། སྨན་རྒྱུ་སྤུས་དག་ལོས་ཀྱི། སྨན་རྒྱུ་ཡག་ཉེས་དང་སྨན་རྒྱུ་སྤུས་དག་ལོས་ཟེར་ནས་ག་རེ་ཟེར་དགོས་རེད་ཟེར་དུས། སྨན་ཁོ་རང་རང་སྐྱེ་སྒོ་བཟང་ངན་དང་དུས་ཚོད་ངེས་གཏན་ལ་ཡ་ད་དུས་སུ་བཏུ་བ་ཟེར་དུས་ཏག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 ་བཀོག་ཐུབ་མེད་འདི་ཁྱད་པར་རེད། དུས་ཏག་ཏག་ལ་བཀོག་ཐུབ་ཡིན་ན་སྨན་ཁོ་རང་གི་ནུས་པ་ཡག་ག་ཡོད་རེད་བ། འོ་ད་འདི་གཅིག་རེད། ཨ་ནི་འདི་ཡིན་པ་ཡིན་ན། དཔེར་ན། ཡང་སྐྱེ་གནས་ཁྱད་པར་དང་སྐམ་སྐྱེས་རློན་སྐྱེས་ཁྱད་པར་འདུག་ག་འོ་ནུས་པའི་ཁྱད་པར་ཡོད་རེད། བྱས་ཙང་ང་ཚོ་དུས་སུ་བཏུ་བ་སྐྱེ་སར་སྐྱེ་བ་ཟེར་མཁན་དེ་ཚོ་སྤྲད་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། སྨན་ཁོ་རང་རང་སྐྱེ་སའི་ལ་ཡ་ཁོ་རང་མ་བཀོག་པ་ཡིན་ན། ནུས་པ་ཞན་པ་ཡོད་རེད་ལ། ཞན་པ་ཡོང་དགོས་ཡ་རྒྱུ་མཚན་ཁོ་རང་གཙོ་བོ་དེ་གཅིག་ས་བཅུད་ཟེར་བ་རེད་དེ། གལ་ཆེ་ཤོས་དེ་འབྱུང་བའི་ནུས་པ་ཤས་ཆེ་ཆུང་ཁྱད་པར་ཞེ་དྲག་ཡོད་རེད། དཔེར་ན་ང་ཚོ་འདིའི་དྲོ་པོ་ཡོད་རེད། ཡར་ལ་རྩེ་ལ་འགྲོ་དུས་འཁྱག་གི་འདུག་ག་དེ་འབྱུང་བའི་ནུས་པ་ཤས་ཆེ་ཆུང་ཁྱད་པར་རེད་པ། དཔེར་ན་ལ་རྩེ་ལ་འཁྱག་ཡ་རྒྱུ་མཚན་ག་རེ་ཟེར་ན་འབྱུང་བ་ས་ཆུ་གཉིས་ཤས་ཆེ་བའི་རྒྱུ་མཚན་གྱིས་ང་ཚོ་འཁྱག་གི་ཡོད་རེད། མར་དྲོ་ས་ལ་ཡ་འབྱུང་བ་མེ་དེ་བལྟས་ཚེ་ཤས་ཆེ་བ་ཡོད་པའི་རྒྱུ་མཚན་ཐོག་ནས་ང་ཚོ་དེ་འདྲའི་ཁྱད་པར་རེད་པ། འོ་དེ་འབྱུང་བའི་ནུས་པའི་ཁྱད་པར་གྱིས་སྨན་ཁོ་རང་ནང་ལོགས་ལ་འབྱུང་བ་ཐིམ་ཡག་དེ་ཚོའི་ཁྱད་པར་གྱི་ཐོག་ནས་ནུས་པ་ཁྱད་པར་འགྲོ་བསྡད་ཡོད་རེད། བྱས་ཙང་འདི་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ད་རྗེས་མ་རིལ་བུ་རང་འདི་ཚོ་འདི་བྱས་ཡོང་དུས་དཔེར་ན། ད་གིན་ལབ་དེ་མདོག་གཅིག་པ་མ་ཡོང་བ་གཅིག་ སྨན་རྒྱུ་སྤུས་དག་ལོས་ཁྱད་པར་རེད། གཉིས་དེ་སྨན་སྒྲིལ་ཡོང་དུས་སྐམ་ཡག་གི་ཅིག་ཁྱད་པར་ཅིག་ཡོད་རེད། གསུམ་དེ་སྨན་རིལ་ཆགས་རྒྱག་ཡག་གི་ཁྱད་པར་ཡོད་རེད། བཞི་པ་དེ་ད་ཁོའི་ནང་ལོགས་མཚམས་མཚམས་ཆུ་རྒྱག་གི་རེད། མཚམས་མཚམས་ཁོའི་ནང་ལ་ཁཎྜ་རྒྱག་གི་རེད་བ། ཁཎྜ་དེ་ཚོ་ག་ལོས་དང་ཁཎྜའི་ནང་ལོགས་ཆུ་མང་ཉུང་གི་ཐོག་ནས་མདོག་ཁྱད་པར་ཡོང་གི་རེད། འོ་ད་དེ་ཚོ་སྤྲད་དེ་རིལ་བུ་སྒྲིལ་དུས་ཙམ་པ་གཅིག་པ་གཅིག་རྐྱང་ཧ་ལམ་དཀོན་པོ་ཞེ་དྲག་ཁག་པོ་ཞེ་དྲག་རེད། དེ་བྱས་ཡིན་དུས་ད་ང་ཚོ་གལ་ཆེ་ཤོས་གཅིག་དྲི་མ་སྣོམ་ཡག་ཁ་ལ་ཟ་ཡག་འོ་དེའི་ལམ་སང་ཧ་གོ་གི་རེད། ད་བྱས་ཙང་སྔོ་སྨན་གྱི་དུས་ཚོད་ཁྱེད་རང་ངོས་འཛིན་བྱེད་དུས་ནས་ཡིན་གཅིག་མིན་གཅིག་དྲི་དང་རོ་དེ་ཡིན་གཅིག་མིན་གཅིག་ངེས་དགོས་ད། དེ་རྒྱུ་མ་གནད་འགག་ཆེན་པོ་རེད། རྒྱུ་མ་ནད་པས་ཨམ་ཆི་ལགས་ད་དེའི་ཤོག་གུ་དེ་བརླག་ཤག་དེ་སྨན་ཞེ་པོ་ཅིག་ལྷག་བསྡད་ཤག་ཤོག་ཆག་གསུམ་བཞི་ཁྱེར་ཡོང་ད་དེ་ག་རེ་བྱེད་དགོས་རེད། ག་རེ་ཡིན་ན་ཟེར་ལབ་སོང་ན། ང་ཚོ་ལྟ་ལྟ་བྱས་ད་ངོ་ཤེས་ཡ་རོ་ཁ་ཤས་ཁ་ཤས་མདོག་ཐོག་ནས་ངོ་ཤེས་ཡ་ཡིན་ན། འོ་ད་དེ་དག་ཤིང་ཡིན་ས་རེད་ཟེར་བྱས་ནག་པོ་རེད་བ། ད་ཡིན་ནའི་དག་ཤིང་ཡིན་མིན་ངེས་མེད་རེད་ད། དཔེར་ན་དག་ཤིང་མདོག་ནག་པོ་རིལ་བུ་ཆེན་པོ་རྡོག་རྡོག་ཅིག་ཡོད་རེད་བ། དག་ཤིང་37། ད་དུས་ད་ག་ནང་བཞིན་རེད། ཨ་ནི་ཉི་མ་ཡིན་ན་ག་ས་བདེ་སྨྱུག་དང་བདེ་སྙོམས་འདི་ཚོ་དེ་འདྲའི་ནང་བཞིན་རེད། ད་ནག་པོ་རྡོག་རྡོག་ཞིག་ཁྱེར་ཡོང་སོང་ན་དེ་ནི། ཨ་ནི་ད་དབྱེ་བ་ཆོད་ཁག་པོ་འདུག་བ། དེ་ནི་ཁ་ལ་ཟ་རྒྱུ་རེད་མ་གཏོགས་བྱས་བྱས་ཡོད་མ་རེད། ཁ་ལ་ཟ་བ་བྱེད་པ་ལ་སྨན་སོ་སོའི་རོ་དེ། ད་ལྟ་ང་ཚོ་སྔོ་སྨན་རེད་བ། མ་འོངས་པ་རྒྱུ་མ་ཁྲོ་སྨན་ངོ་སྤྲོད་བྱེད་དུས་ཙམ་པ་ཁྲོ་སྨན་དེ་ཚོའི་རོ་དེ་ཚོ་ཡིན་གཅིག་མིན་གཅིག་མྱང་དགོས་རེད། ཡིན་གཅིག་མིན་གཅིག་མྱང་དགོས་རེད། ད་དེ་དེ་འདྲས་བྱས་སོང་ན་གདེང་ཕོག་པ་ཡག་པོ་ཆགས་ཡོང་གི་རེད། འོ་ཡ། ད་དེ་རེད། ཆུ་ཤིང་འོམ་བུ། ཆུ་ཤིང་འོམ་བུ་དེ་རེད། ད་དེ་ཆུ་ཤིང་འོམ་བུ་དེ་མང་ཆེ་ཁོ་རང་རང་ཆུ་ཤིང་ཟེར་ཡག་གི་རྒྱུ་མཚན་མང་ཆེ་ཆུ་འགྲམ་ལ་ཤུགས་ཆེ་སྐྱེ་གི་རེད། ཆུ་ག་བཤད་བྱས་ཡིན་ན་མང་ཆེ་ཆུའི་གྲམ་པ་ཡོད་ས་ཐག་ཉེ་ས་ལ་ཤུགས་ཆེན་པོ་སྐྱེ་ཡོང་གི་རེད། ད་ལ་དྭགས་ཡིན་ན་ཡང་རྦད་དེ་ཞིང་ཁ་ནང་བཞིན་ཡོད་རེད། མང་ཆེ་ཆུ་འགྲམ་ལ་ཤུགས་ཆེན་པོ་སྐྱེ་ཡོང་གི་རེད། འོ་དེ་ད་དེ་ང་ཚོ་ནམ་རྒྱུན་ཆུ་ཤིང་འོམ་བུ། ཆུ་ཤིང་འོམ་བུ། འོ་ཡ། ཆུ་ཤིང་འོམ་བུ་དེ་ད་མང་ཆེ་ང་ཚོ་འདི་རེད་ག་ས། བདུད་རྩི་ལྔ་ལུམས་ནང་ལ་གལ་ཆེ་ཤོས་གཅིག་རེད། བདུད་རྩི་ལྔ་ལུམས། ད་རྒན་ལགས་ཀྱིས་ཁ་དོ་ཞིག་དོ་ཞེ་པོ་ཞིག་འགྲོ་བཞག་ད་འགྲིག་ཤག་ད་དངོས་གནས་བྱས་ན་རྡོ་དེ་ཕྱི་ལ་ཡ་ཁོ་དུག་ལོག་ཅིག་གོན་བསྡད་པ་མ་གཏོགས་རྒྱུ་ངོ་མ་དེ་ནང་ལོགས་དེ་རེད། མཁར་གོང་རང་རེད་དོ། མཁར་གོང་ནང་རྡོ་གཞན་དག་འདྲེས་བཞག་རྒྱུ་རེད། མཁར་གོང་རང་རེད། ཅོང་ཞི་ཡང་མ་རེད། ད་མཁར་གོང་དང་ཅོང་ཞི་ཁྱད་པར་གང་ཡོད་སོང་ངས་ཁ་སང་ཁྱེད་ཚོ་ཞུས་བྱུང་བ། ཅོང་ཞིའི་རིགས་དེ་ནང་ལ་ཡ་དཔེར་ན་ཅོང་ཞི་ཕོ་ཅོང་མོ་ཅོང་མ་ནིང་ཅོང་ཞི། བུ་ཅོང་ག་ས་བུ་མོ་ཅོང་ཞི་བུ་ཅོང་ཟེར་བྱས་ནས་ཡོད་ར། ད་དེ་ག་དེ་ཅོང་ཞི་ཡིན་པའི་རིགས་ཡོད་ར་བ། དེའི་ནང་ལོགས་ནས་མཁྲེགས་ཤོས་དེ་ག་རེ། མཁྲེགས་ཤོས་ཡོད་ར་བ། སྲ་ཤོས་ཅིག་སྲ་ཤོས་དེ་ག་རེ་བུ་ཅོང་དེ་རེད། བུ་ཅོང་དེ། བུ་ཅོང་མཁྲེགས་པོ་ཡོད་རེད། བུ་ཅོང་མཁྲེགས་པོ་ཡོད་རེད་དེ་ཡིན་ནའི་ལས། སོས་འདུག་བཀོག་ག་ཕྱིན་སོང་ན། བཀོག་ཐུབ་རེད། སོས་འདུག་བསྡད་ཐུབ་རེད། ད་ག་ནང་བཞིན་བཀོག་བཞག་པ་དེ། ག་ལེ་ལ་ཡ་སོས་འདུག་བསྡད་བརྒྱབ་སོང་ན་སོ་བཙིར་གི་མ་རེད། ད་མཁར་གོང་དེ་འདུག་སེ་ལྟ་དུས་བུ་ཅོང་འདྲ་པོ་ཡོད་རེད། སོ་རྒྱག་ག་རེད་སོ་རྒྱབ་ཐུབ་མ་མཁྲེགས་པོ་ཡོད་རེད། ལྷག་པར་དུ་སོ་བཙིར་གི་རེད། སོ་ཕར་ཐིག་མ་རེད་སོ་རྒྱབ་ཐུབ་མ་རེད། འོ་དེ་དེ་རེད་ག་ས། མཁར་གོང་། ད་མཁར་གོང་དེ་ལ་གཉིས་ཡོང་གི་འདུག་ང་། མཁར་གོང་སྲིན་ཅན་དང་མཁར་གོང་སྲིན་མེད་ཟེར་ཡོད། ད་ཅུང་མ་དེ་ཁྱོད་རང་ཚོ་ཁྲོ་སྨན་གྲུང་པོའི་ནང་མི་བཞིན་ཡོད་མ་རེད། ད་ཅུང་མ་ཁྲོ་སྨན་གྲུང་པོ་བསྟན་ཡོད་ན་ཧ་གོ་རེད་པ། ད་རྒན་ལགས་ཀྱི་རྡོ་འདྲ་མ་འདྲ་ཞིག་བྲུས་གནང་བྱས། དེ། ད་དེ་ཚོ་མང་ཆེ་རྡོ་དམིགས་བསལ་གྱི་གཡམ་རྡོ་དང་དེ་ཚོ་འདྲེས་བསྟན་རྒྱུ་རེད་ཅེས་རེད་བཤད་མི་འདུག་གལ་ཏེ་མི་འདུག་ད་དེ་ངོ་དེའི་ནང་ལོགས་ལྕགས་རྫས་ཏོག་ཙམ་འདྲེས་ཡོད། དེ་ན་ནག་པོ་ཡོད་ས་ཞིག་འདུག་ང་། དེ་ཚོའི་ནང་ལྕགས་རྫས་ཏོག་ཙམ་འདྲེས་ཡོད་རེད། དེ་ཚོ་མཚམས་མཚམས་དེ་འདྲའི་དབྱིབས་དེ་འདྲའི་ཆགས་བསྡད་ཀྱི་འདུག་ག་ནག་པོ་བྱས་ཨི་ཁུང་རབ་རོབ་ཡོད་དེ། དེ་ཚོ་སྔོན་མ་མེ་རི་བྱུང་བ་རེད། མེ་རི། ཝོལ་ཀེ་ནོ་ཡོད་རེད་པ། མེ་རི་བྱུང་བའི་ཁ་ཐུག་ལ་ཡ།